དེ་རིང་ངས་ཕ་ཡུལ་གྱི་ལུང་པ་ཆུང་ཆུང་ཅིག་ངོ་སྤྲོད་ཞུ་དགོས་བསམ་སོང་། པར་རིས་ཀྱི་ལམ་ནས། ཐོག་མར་ས་སྐྱིད་ས་ནས་མར་ངོ་སྤྲོད་ཞུས་ན། དེ་ང་ཚོ་ལུང་པའི་སྟོད་ཀྱི་ས་ཆ་ཅིག་རེད། དཀར་པོ་དེ་རྩི་ཐོག་ཅིག་སེར་པོ་དེ་སེར་ཆེན་ཟེར་མེ་ཏོག་སྐད་གྲགས་ཆེ་གཉིས་རེད། རྩི་ཐོག་ཟེར་དེ་མེ་ཏོག་དཔེ་སྙིང་རྗེ་མོ་ཡོད་རེད། དེ་ནས་ལུང་པ་ཁ་ཤས་ལ་ཕར་ཁ་ཆགས་ནང་བཞིན་ཆགས་བསྡད་ཀྱི་རེད་བ། འདི་དབྱར་སྟོད་ལ་སྐྱེ་གི་རེད། དེ་ནས་སྟོན་ཁ་ཚེས་ཡོང་ན་ཁོ་རམ་པ་ཆགས་འགྲོ་གི་རེད་བ། རྩ་བ་དེ་ལ་མོ་ནེ་ཟེར། རམ་པ་དང་མོ་ནེ་གཉིས་ཀ་དེ་སྔོན་མ་ཡིན་ན་མི་སྐྱོ་གི་ཟ་གི་རེད་ཟེར། དེང་སང་ཡིན་ན་ཕྱུག་པོ་ཚོས་ཟ་གི་འདུག་ཟེར་གི་འདུག་བ། ས་ཁ་དམའ་ས་ལ་ཡིན་ན་དེ་ནས་ཏོག་ཙམ་ཁོ་ཀྲབ་ཀྲབ་འདྲ་བོ་ཡ་ཡུ་བ་རིང་པོ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཁ་མཐོ་ས་དེ་ཚོ་སྤང་སྟོང་དེ་ཚོ་ལ་ཡིན་ན་དཔེ་མཐུག་པོ་སྐྱེ་གི་རེད། ཨོ་དེ་རེད། ད་དེ་སེར་ཆེན་སེར་ཆུང་ཁ་ཚ་མེ་ཏོག་ཟེར་ན་སེར་པོ་དེ་ལ་རིགས་གསུམ་ཡོད་རེད། རིན་ཐང་ཆེ་ཤོས་སེར་ཆེན་དེ་རེད། དེ་ནས་སེར་ཆུང་དེ་རེད། ཁ་ཚ་མེ་ཏོག་དེ་ལ་རིན་ཐང་ར་ཞེ་དྲག་ཅིག་མེད་རེད་དེ། ཕར་ལུང་པ་སེར་ལེབ་ལེབ་བཟོ་ནས་འགྲོ་བའི་སྐབས་སུ་རྐང་པ་དང་ཧང་གོ་ཐམས་ཅད་སེར་དག་དག་བཟོ་བཞག་གི་རེད། མགོ་བ་ཡི་མེ་ཏོག་སེར་ཆེན་ཟེར་བ་འདྲ་བོ་དང་། དེ་ནས་མེ་ཏོག་སེར་ཆེན་འདི་ས་ལ་སྤང་ཁ་སྐྱིད་མོ་མ་དགོས་ཟེར་ཟེར་བ་འདྲ་བོ། མེ་ཏོག་སེར་ཆེན་དང་འབྲེལ་བའི་གི་གཏམ་དཔེ་ཚ་དཔེ་ལེན་གླུ་གཞས་མང་པོ་ཡོད་རེད་བ། ད་དེ་བཞིན་ང་ཚོ་མེ་ཏོག་སེར་ཆེན་ཟེར་དེ་ལ་དགའ་ཞེན་འདྲ་བོ་དང་སྤྲོ་སྣང་འདྲ་བོ་ག་ཚོད་ཡོད་མེད་དེ་མཚོན་ཡ་འདྲ་བོ་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་འདུག་ལུང་པའི་ཕུ་དེ་བ་ལེན་ན་མེ་ཏོག་སེར་ཆེན་དེ་མཐོང་བ་ཡོད་རེད་དེ་མཐུག་པོ་འདུག་བ། དེ་ལུང་པའི་སྨད་རེད། ཤིང་ནགས་ཡོད་ས་དེ་མེ་ཏོག་སེར་ཆེན་དེ་ཚོ་རྫིག་པ་ཡོད་རེད། ཆེ་བ་ཡོད་རེད། འོ་དེ་ས་ཁ་མཐོ་དམན་གྱི་ཁྱད་པར། ད་དེ་དབུས་པར་དང་དེ་འདྲ་ཡོད་ས་གི་ཡང་། ལུང་པ་ཁ་ཤས་ལ་ཡང་མེ་ཏོག་ཚང་མ་ཚུར་འདྲེས་བསྡད་མཁན། ལུང་པ་ཁ་ཤས་ལ་ཡང་རིགས་གཅིག་གི་ཕར་ཁྱབ་བསྡད་མཁན་ད་འདྲ་མི་འདྲ་ཡོད་རེད། དེ་སི་ཤ་མེད་པ་མེད་ལ་སོགས་པ། དེ་ཇག་པ་ཤེས་རེད་ཡིན་ན་ཆེ་ཟེར་གི་རེད། ནང་ལོགས་ཕུ་བརྒྱབ་ན་སྐད་རྒྱག་འོང་རེད། དེ་ལ་བྱ་རྒོད་སོགས་པ་ཡིན་ན་ཆེ་ཟེར་གི་ཡོད་རེད། དེ་ལ་ནག་ཧོང་ལ་ཡིན་ན་ཆེ་ཟེར་ན་སྨན་རེད་ཟེར་གི་རེད། སྤྱང་ཀི་རྔ་མ་འདྲ་ཡོད་རེད་ཟེར། དེ་བི་མོ་ཟེར་ཡ་དེ་རེད་ཤག་བསམ་གི་འདུག་རྫ་ཡོང་བི་མོ་ཟེར་ཡོད་པ་དེ་དབྱར་རྩྭ་དགུན་འབུ། འབུ་ཁ་ར་ཆོ་དེ་རེད་བ། དེ་ཨ་ཆུ་ལ་ཆུ་ཟེར། དེ་ཨུ་པ་ལ་ཟེར་ན་སངས་རྒྱས་ཀྱི་ཤིང་གི་འདབ་མ་ལ་དེ་འདྲ་ཡོད་རེད་ཟེར། དེང་སང་ཡིན་ན་བུད་མེད་མཛེས་མ་དེ་ཚོ་གི་དེ་རྫི་མ་ལ་དེ་འདྲ་བཟོ་ནས་དེ་འདྲ་ཉོ་ནས་ཡ་རྒྱ་མ་གོ་དེ་འདྲ་བྱེད་གི་འདུག་བ། འོ་དེ་ལ་འབྲི་གྲོ་མེ་ཏོག་ཟེར་ན་མེ་ཏོག་དེ་ལ་འོ་མ་ན་དཀར་པོ་ཅིག་ཐོན་བསྡད་ཡ་ཡོད་རེད། དེ་ངས་ཡག་པོ་ཅིག་མི་ཤེས་དུས། རྫ་ནང་སྐྱེ་གི་འདུག་བ། དེ་ནི་པེ་ནེ་རེད། པེ་ནེ་སེར་པོ། པེ་ནེ་ལ་རིགས་འདྲ་མི་འདྲ་ཡོད་རེད། དེ་ཁྱི་ཤིང་འདྲ་བོ་འདུག་འོ་དེ་གའུ་ཅུང་ཤོག་ཟེར། གའུ་ཅུང་ཤོག་སྤུ་ཤུ་འདྲ་སྤུ་ཤུ་འདྲ་དེ་བདེ་མི་མེད་ཟེར་དེ་རེད། ཁ་ཚུར་བཀྲ་བ་ཡིན་ན་ཉི་མ་མེ་ཏོག་ཟེར་ཆོས་དེ་འདྲ་ཧོ་ཡོད་རེད་དེ། ཁ་ཕར་རོགས་འགྲོ་དུས་དེ་ནང་འབོ་ང་འཛུལ་ནས་སྦྲང་མ་འཛུལ་ནས་དེ་བྱས་ནས། དེ་མེ་ཏོག་ཨུ་པར་འདབ་མ་སྟོང་ལྡན་དེ་རེད་ཤག་དེ་སྤང་གི་པད་མ་དེ་ཡིན་ཟེར་གི་རེད། པད་མ་དཀར་པོ་ཡིན་ན་མིན་ན་གང་ཡིན། དེ་བ་ལུ་ཟེར་གི་རེད་བ། མི་ཡིན་ནོ་འོ་སེ་ཟེར་གི་འདུག་དེ་ནང་ལོགས་ཀྱི་ཁུ་བ་དེ་ཁྲག་སྨན་རེད་ཟེར་འཐུང་ཞིམ་པོ་ཡོད་རེད། དེ་གུར་གུམ་ཁ་ཆེ་གུར་གུམ་དང་དོན་མཉམ་པ་ཡིན་ཟེར་ནས་ཟ་ཡ་དང་དྲི་བཟང་གྱིས་ནས་བྱུག་ཡ་དང་མེ་ཏོག་སྐད་གྲགས་ཆེན་པོ་བརྩི་གི་རེད། སྟོན་ཁ་འདྲ་བོ་སྐྱེ་གི་འདུག་བ། དེ་ལྕམ་པ་ཟེར། ལོ་མ་སྔོན་པོ་དེ་ཟ་གི་རེད། དཔེ་གཟུགས་པོ་རིང་པོ་ཡོད་རེད་དེ། དེ་ཤ་སྒྲོལ་སྒོ་སྒྲོལ་ཟེར་ཤོ་མོང་གི་རིགས་རེད། མ་ཤིང་ནགས་ནང་སྐྱེ་གི་འདུག་བ། ཤ་སྒྲོལ་སྒོ་སྒྲོལ་དང་ཤོ་མོང་དང་ཡང་དེ་ནས་སེ་ཤ་མ་དང་གཡས་རི་དང་སྒེ་རི་ཟེར་ཡ་འདྲ་བོ། ང་ཚོ་ལུང་པ་ལ་ཤོ་མོང་གི་རིགས་མང་པོ་ཞིག་སྐྱེ་གི་རེད། དེ་སི་ཟེར་གི་རེད། བྷ་ལུ་བེ་རི་ཟེར་དེ་རེད། དེ་སྟག་མ་མེ་ཏོག་དཀར་པོ་དེ་ལ་ལུག་སྟག་ཟེར། འོ་དེ་ལ་ཤོང་ཁྲི་ཟེར། དེ་ལ་ད་དཀར་དམར་སེར་གསུམ་ཡོད་རེད། ཇོ་བོ་རྗེ་གི་མེ་ཏོག་འདི་རྒྱ་གར་ལ་ཡོད་ན་ད་གསེར་ལས་གོང་ཆེ་ཁུག་རེད་ཟེར་གསུངས་རེད་ཟེར་གི་མེ་ཏོག་དེ་རེད་ཟེར་ནས་བཤད་གི་རེད། ཡིན་ན་མིན་ན་གང་ལྟར་སྙིང་རྗེ་མོ་ཞིག་ཡོད་རེད། སྤང་དང་ཆུ་གི་ཁ་མཚམས་ལ་དཔེ་ཕོན་ཆེན་པོ་དང་སྙིང་རྗེ་མོ་དེ་འདྲ་སྐྱེ་གི་རེད་བ། འོ་དེ་ལ་མདོག་འདྲ་མི་འདྲ་ཡོད་རེད། ད་དེ་ལུག་རུ་དམར་པོ་ཟེར་ཆོག་དེ་འདྲ་བོ་འདུག་བསམ་སོང་། ལུག་རུ་དཀར་དམར་ཟེར་ཡོད་རེད། དེ་བ་ལ་འོ་སེ་ཆུང་དུས་ཀྱི་དེ་རེད། དེ་གོང་མོ་མེ་ཏོག་ཟེར་གྱི་ཡོད་རེད། དེ་འདྲ་བོ་འདུག་བསམ་འདུག་རྫ་སྤང་གི་མཚམས་ལ་དེ་དེ་ཚོ་རིགས་འདྲ་བོ་གཅིག་པ་མིན་འགྲོ། ངས་ཡག་པོ་མི་ཤེས། དེ་མང་པོ་ཡོད་རེད། རྫ་དེ་ཚོ་ཡོད་ས་བྱེ་མ་ནང་ལོགས་གཅིག་རེད། ངས་ཡག་པོ་མི་ཤེས། དེ་མེ་ཏོག་དེ་གཉིས་ཀ་མིང་མི་ཤེས། ད་དེ་པེ་ནེ་དཀར་པོ་རེད་ཤག་ཤེས་མ་ཤེས་ཀྱི་མི་འདུག་དེ་ལྕམ་ཁོ་བོས་ཟེར་གི་རེད། ཟ་ན་ ཁུ་བ་ཞིག་ཡོད་རེད་བ། དེ་རྒྱལ་པོ་ཤི་རེད་ཟེར། ད་འདི་དེ་ཕལ་ཆེར་གཅིག་པ་རེད་ཤག་བསམ་གི་འདུག་དེ་ལས་ང་ལ་ཚི་སེ་ག་རེ་སེ་མིང་གི་ཡོད་ད་ངས་ཏན་ཏན་མེད་ད། དེ་དཔེ་གནས་ཀྱི་དེ་འདྲ་བོ་འདུག་དེ་ཨ་ཅག་གཟན་འཇོམས་ཟེར། ཨ་ཅག་ཚེ་སྔོན་ཟེར་གི་རེད། སྨན་རེད་ཟེར་ཐུག་གི་རེད། མང་པོ་ཞེ་དྲག་ཡོད་མ་དེ། ས་གྱོང་ས་དེ་འདྲ་ཅིག་ཡོད་རེད་བ། དེ་དཔེ་གནས་འདྲ་བོ་འདུག་དཔེ་གནས་གསལ་པོ་ཅིག་ཡོད་རེད། དེ་ཀླུ་བདུད་རྡོ་རྗེ་བླ་མའི་དྲིལ་བུ་འདྲ། དྲིལ་བུ་འདྲ་དེ་སྤྲུལ་མི་མེད་ཟེར་དེ་རེད་ཤག་དེ་པར་པ་ཏ་ཡིན་ན་ག་རེ་ནི་གཅིག་ཟེར་ད། པར་པ་ཏ་མ་རེད་དེ། ད་མ་ཡིན་རྗེས་ཚ་ཤག་དེ་སེ་ཤིང་རེད་ཤག་དེ་ལས་ཞི་ཤིང་ཡིན་ན་ཅི་ལག་རེད་བསམ་སོང་། དེ་ཏན་ཏན་མེད། དེ་སྤང་རྒྱན་མེ་ཏོག་སེ་ཕུ་བརྒྱབ་ན་པགས་རུ་དྲ་ནས་རྩེད་མོ་རྩེ་ཡོད། དེ་དཔེ་གནས་རང་རེད་ཤག་དཔེ་འགའ་རེད་ཤག་དཔེ་གནས་ཀྱི་རྩ་བ་དེ་ཚོ་ཚུགས་དེ་བྱས་ནས་སྣ་ར་དང་ཕོར་དེ་འདྲ་བཟོ་གི་རོ། དེ་སི། དེ་དེ་རེད། སྟག་མ་དམར་པོ་དེ་ལ་ར་བཏགས་སི། སྟག་མ་མེ་ཏོག་དཔེ་དེ་ཕོན་ཆེན་པོ་སྐྲག་རེད་ད། འདི་བ་ནི་ཅེ་རི་མེ་ཏོག་ལས་མང་ཙི་དེ་འདྲ་སྐྱེ་གི་རེད་ད། དེ་བ་ཅེ་སུ་ཀ་ཡིན་ན་སི་ཡ་ཡིན་ཏིག་གི་དཔེ་གནས་འདྲ་བོ་འདུག་ད་དེ་སུ་རུ་མེ་ཏོག་ཟེར་དེ་རེད། འབྲོག་པ་ནང་སུ་རུ་ཟེར་ཆེ་བ། དེ་ཞེ་དྲག་མི་འདུག་མ་གཏོགས་མཚམས་མཚམས་ལ་སུ་རུ་དཀར་པོ་དམར་པོ་ཡོད་རེད། སུ་རུ་འོག་ལ་ད་ཞིག་སྒོ་ང་བཞག་ནས་དེ་འདྲ་ཡོད་རེད་བ། ཞག་ཞིག་སྒོ་ང་གོང་མོ་ལ་སོགས་པ་ས་གོ་ལ་སོགས་པ། དེ་སྟག་མ་དཀར་པོ་རེད་ལུག་སྟག་དེ་ལས་སེ་ཡ་མེ་ཏོག་ནི་ཆེ་ཟེར་གི་རེད། ཤིང་དེར་སེ་ཤིང་ལབ་དགོས་ཟེར་བ། དེ་འབྲས་བུ་དེ་དེ་རེད། དེ་ནང་ལོགས་ལ་འབྲུ་ནི་ཁ་ཤས་ཡོད་རེད། མར་བཏོན་ནས་པགས་པ་མཐུག་པོ་དེ་ཟ་ན་དཔེ་ཞིམ་པོ་ཡོད་རེད། ཁྲག་ཕན་གི་རེད་ཟེར་ཟ་ན་སྨན་ནང་འགྲོ་གི་འདུག་བ་དེ། དེ་ང་ཚོ་ལུང་པ་རྡོ་ལ་མི་གཅིག་གི་རྗེས་འདྲ་ཅིག་ཡོད་རེད། དེ་རེད་དེ། འདི་གཅིག་མ་གཏོགས་མཐོང་མི་འདུག་མ་གཏོགས་ནི་ཡ་གོ་མ་རྒྱུ་གླང་བའི་བཟོ་འདྲ་ཏག་ཏག་ཡོད་རེད་དེ། ཧ་མགོ་གོན་བའི་རྗེས་འདྲ་ཅིག་ཡོད་རེད་ད། དེ་ང་ཚོའི་ལུང་པ་གི་ད་གཙོ་བོ་འདྲ་བོ་གཅིག་རེད། དབྱར་ཁ་ར་བ་འགྲོ་ས་གི་ས་ཆ། དེ་གཅིག་པ་རེད། ད་པར་ཕ་ནུ་ཚོ་ནང་ལམ་ཁ་དེ་མོ་ཊ་ལམ་ཁ་རེད། ད་ལུང་པ་དེ་ལ་བདེ་ལུགས་བདེ་ཐང་གི་རྣམ་པ་འདྲ་བོ་སྦ་ཕོག་ད་དེ་འདྲ་ཅིག་བསྡད་གི་ཡོད་རེད་བ། ཟོག་སེམས་ཅན་དེ་གི་དེ་ཟོག་དེ་གི་རྩིད་པ་དྲག་ཡིན་འདུག་དེ་དབྱར་ཁ་མཚོན་དགོས་རེད། ཟོག་རྩིད་པ་དྲག་མ་དྲག་དང་ཤ་ཞིམ་མོ་དང་ལུང་པ་གི་མདོག་ལ་བལྟས་ནས་ད་དབྱར་དགུན་སྟོན་དཔྱིད་ནམ་ཟླ་ག་རེ་རེད་ཡོད་མེད་དེ་ཧ་གོ་ཐུབ་ཡ་ཅིག་རེད། ཞོགས་ཀས་ཡིན་ན་སྨུག་པ་འདྲ་བོ་འཁྲིགས་བསྡད་ཡག་རེད། དེ་ནས་ཡང་བ་མོ་འདྲ་བོ་ཅིག་བཞག་ནས་ཉི་མ་ཤར་དྲོས་མ་རེད་ཀྱི་བར་དུ་རྐང་རྗེན་མ་ཕྱི་ལོགས་འགྲོ་གི་ན་གྲང་སིལ་སིལ་འདྲ་བོ་ཡོད་རེད་ད། ཉི་མ་ཤར་ཡག་རེད་ནས་དེ་ནས་བ་མོ་ནི་མེད་ན་དེ་སྐྱིད་པོ་ཡོད། དེ་བེའུ། རོ་བ་དང་པོ་སླེབས་དུས་ཡིན་ན་དེ་འདྲའི་སྐྱིད་པོ་ཡོད་རེད། གང་འཚམ་རེད་ན་ད་ནི་ཧེ་དང་ཆག་པ་དང་དེ་འདྲའི་གི་འདམ་ཕག་འདྲ་བོ་སླེབས་ར་ནང་དགའ་རོགས་ཡོང་གི་རེད། ད་ཟོག་མེད་ན་ཟོག་ཡར་ར་རྒྱབ་ཚར་དུས་ད་དེ་འདྲའི་འདྲ་བོ་ཅིག་ཨ་ནི་ཡང་མར་སླེབས་རེད། རོ་བའི་སྐབས་སུ་དེ་འདྲའི་འདྲ་བོ་ཅིག་ད་དེ་གནའ་སྔ་མོ་གི་པ་རྙིང་པ་ཅིག་སྔོན་མ་དམག་སྒར་ཡི་ཅིག་ཡོད་རེད་བ་དེ། ལོ་མང་པོའི་སྔོན་གྱི་པར་རྙིང་པ་ཅིག་རེད་ཤག་ལུང་པ་དེ་གི་རྫ་ད་དེ་དུ་ཅི་ག་འདྲ་བ་ཡིན་ས་རེད། དེ་ནས་ཡང་ཕར་ཚུར་རོ་བ་སྐད་རུ་དགོས་རེད། རོ་བ་སྐད་དུ་སྦ་སྐད་ད་ཟ་ཡ་འཐུང་ཡ་གོན་ཡ་འབུལ་རྒྱུ་ཚང་མ་གཡག་ལ་སྐད་ཡིན་ནི་དེ་འགྲོ་དགོས་རེད་བ། ཨོ་ད་དེ་ཚོ་ཚང་མ་དེ་རོ་བ་སྐད་པའི་སྐབས་ཀྱི་པར་རིས་རེད་ཤག་དེ་ད་འདི་ལུང་པ་དེ་ག་རང་གི་རེད། ད་དེ་ལུང་པ་དེ་གི་རྒྱབ་ནས་ལ་ཆེན་པོ་ཅིག་ཡོད་རེད། ད་དེ་ལ་གི་ཟས་དེ་ལ་རྩེ་ལབ་གི་རེད་དེ། རྫ་ནི་མཐོ་ཤོས་རེད། ད་ང་ཚོ་ལུང་པ་གི་རི་གི་ནང་ལོགས་ནས། འོ་དེ་རྫ་གི་སྤ་རོ་ནས་ཆུ་རྫ་ཆུ་སིལ་མ་ཞིམ་པོ་ཞིག་དེ་འདྲ་ཡོད་རེད་ད། ཨ་ནི་རྫ་དེ་གི་ཕ་ནང་ཚུར་ནང་། རྫ་ལོ་དེ་ར་སྨན་ཞིག་སྐྱེ་ལེ་རེད། དེ་ནས་ད་རྫ་དེ་ཕ་ནང་ཚུར་ནང་དེ་གཡས་གཡོན་ལ་རོ་བ་ཕར་ཚུར་སྐྱེ་ནས་འགྲོ་དགོས་རེད། འདིར་རོ་བ་སྐྱེ་དེ་བའི་གི་རྣམ་པ། དེ་ནས་སུ་རུ་ཡང་སྐྱེ་གི་རེད་བ་མེ་ཤིང་། དེ་ནས་ཡང་དགུན་ཁ་བསྡད་ས་ནས་ཡུང་མ་ཡང་སྐྱེ་གི་རེད། ད་གཡག་ལ་ད་སྐྱེ་ཡ་ཡོད་ཚད་གཡག་ལ་སྐྱེ་ཡ་རེད་བ། དེ་བྱ་ག་མ་ཟེར་ང་ཚོ་ལུང་པ་གི་བྱ་ཆེ་ཤོས་ཀྱི་གྲས་ཅིག་རེད། སྔོན་མ་རྒྱག་སེ་སེ་ཉིན་ཞེ་དྲག་མེད་པ་ཆགས་སོང་རེད་བ། ད་དེང་སང་ཏོག་ཙམ་མང་རུ་འགྲོ་ཤི་ཟེར་གི་འདུག་དེ་དེ་ཚོ་ཟ་ག་མ་རེད། དེ་གནའ་ཟེར་དེ་རེད། རྫ་ཁྲ་ཡག་རིག་དུས་སྣ་ཡག་དྲི། ཤ་འདྲེ་མོ་མེད་ན་དྲན་ནས་མེད་ཟེར་གི་གླུ་འདྲ་ཅིག་ལེན་ཡོད། སྔོན་མ་ཡིན་ན་སྙིང་ཡོད་ལབ་འདུག་ད་དེང་སང་སྙིང་མཐོང་ཡ་མི་འདུག་ཟེར། འདི་སྣ་ཆུ་བྱས་ནས་འགྲོ་དུས་ཁ་དོག་རེད་ཤག་བསམ་གི་འདུག་འདི་ཚོ་ཚང་མ་འདི་མོ་ཡིན་ས་རེད་ན། སྣ་རམ་ཚ་འདི་སྒོ་དོང་ཉེ་ཟེར་དེ་ནི་གནའ་སྔ་མོ་ད་འདི་གི་སེ་ཡག་གི་ཐང་ལམ་མངོན་པ་དེ་གི་ལ་མང་པོ་བཤད་ཡ་ཡོད་ལ། ད་དེ་ཚོ་བཤད་རུང་གི་མ་རེད་ཟེར། ང་ཚོ་ལུང་པ་ཡིན་ན། ག་རེ་ཟེར་ན་དེ་བཤད་ན་ཡང་མི་སྡིག་ནི་མི་འཛེམ་གི་དེ་ག་གི་དེ་ཧ་གོ་ནས་དེ་འདྲ་ཅན་མང་པོ་སྡེབ་གསོད་བཏང་འགྲོ་གི་རེད་ཟེར། ཨོ་བཤད་རུང་གི་མ་རེད་ཟེར་ནས་དེ་གོ་དེ་བཤད་ནས་འགྲོ་བསྡད་གི་རེད། དེ་སྣ་རེད། དེ་ང་ཚོ་ལུང་པའི་ཡག་ཏུ་ཁོ་ཚོ་རྫ་ནང་བསྡད་གི་འདུག་དགའ་དྲག་ཡག་དྲག་སྐད་རེད་མི་འདུག་ད་ཁོ་ཚོ་སྲུང་སྐྱོབ་བྱེད་བདེ་པོ་ཡོད་པ། ཁོ་ཚོ་གི་རྐང་པ་དེ་ཞི་བ་དེ་བྱེད་ཐུབ་པ་རེད། དེ་ད་ང་ཚོ་གི་དགུན་ཁ་བསྡད་ས་གི་ལུང་པ་མིང་གཙོ་བོ་འདྲ་བོ་ཅིག་རེད། དགུན་དུས་ཀྱི་བསྡད་ས་གི་ལུང་པ་རྒྱང་རིང་པོ་ནས་མར་པར་རྒྱབ་བཞག་པའི་དུས་ད་ལུང་པ་དེ་དེ་འདྲའི་འདྲ་བོ་ཅིག་ཡོད་རེད། དེ་ང་ཚོ་མདུན་ངོས་ཀྱི་དེ་རེད། དེ་ད་དེ་འདྲའི་ཅིག་ཆུ་ཅིག་གི་རྒྱུད་ལ་ཡར་བསྡད་ཡོད་རེད་བ། ད་དགུན་ཁ་ཟླ་ག་ཚད་ཅིག་བསྡད་ཀྱི་ཡོད་ན་དེ་བསྡད་ཀྱི་རེད། དེ་རོ་བ་སྐད་འགྲོ་གི་རེད། ཤིང་མེད་ས་གི་ལུང་པ་ད་དུང་ངས་བསྟན་ཡིན་པ་དེ་འདྲ་བོ་ལུང་པ་གཙོ་བོ་འདྲ་བོ་གཉིས་ཡོད་རེད། རོ་བ་ཡར་སྐད་ཚར་དུས་ད་ལྷས་ར་ནང་ལོགས་ལ་ཡུང་པ་འདྲ་བོ་དེ་སོགས་སུ་ཅིག་བཏོན་ཡོད་རེད། དེ་འདྲ་བོ་ད་ཡག་ཡག་རེད་དེ། ད་ལྟའི་ང་ཚོ་དགུན་ཁ་བསྡད་ས་གི་ད་དགུན་དུས་ད་དུས་དེ་གི་དབྱར་དུས་ཀྱི་པར་རེད་འདུག་བ། དགུན་ཁ་གི་ད་རྣམ་པ། དགུན་ཁ་ཡིན་ན་དེ་འདྲའི་འདྲ་བ་ཆགས་བསྡད་ཡོད། ད་ལྟའི་ཁང་པ་རྙིང་པ་ཅིག་ལྷག་བསྡད་འདུག་བ། གངས་ཞེ་པོ་རྒྱག་གི་རེད། དགུན་ཁ་དཔྱིད་ཀ་སྟོན་ཁ་ཡང་རྒྱག་གི་རེད་བ། ད་ལྟའི་སྟོན་ཁ་པར་རྒྱབ་ཀྱི་ཐུབ་རེད་ཤག་ཤིང་ལོ་ཅན་ནི། མདོག་ལ་བལྟས་ན་ཧ་གོ་གི་རེད། ས་ཆ་གི་མདོག་ལ་བལྟས་ན་དབྱར་གྱི་སྟོན་གྱི་ག་རེ་ཡིན་མིན་དེ། དེ་ཚོ་སྟོན་ཁ་རེད། སྤང་སེར་པོ་རེད་ཡོང་གི་ཁ་དོག་དེ་སྟོན་ཚན་ཡོང་གི་ཡོད་རེད། དེ་ང་ཚོ་དགུན་ཁ་བསྡད་ས་གི་ཕར་མདུན་ཕྱོགས་དེ་རེད། དེ་ས་གཅིག་པ་རེད། དེ་དགུན་ཁ་རེད་འདུག་བ། དེ་མདོག་ལ་བལྟས་ན། དེ་དེ་ཚོ་དེ་དགུན་ཁ་རེད་ཤག་ཞིང་ཁ་ཕྲན་བུ་ཡོད་རེད། དགུན་ཁ་བྱས་ལྷས་ར། ཨོ་དེ་ཚོ་ཚང་མ་དགུན་ཁ་བྱས། ད་དེ་ཡང་སྟོན་ཁ་རེད་འདུག་བ། དེ་ཡུང་མ་དེ་གི་དང་རྩྭ་ར་ནང་རྩྭ་དེ་གི་ཡ། རྩྭ་རྫོང་ཟེར་ནས་ཤུག་པ་དང་སྦོ་ལོ་ལོ་ཡ་བརྒྱབ། དེ་མིན་ན་རྔ་པོ་ཟེར་ནས་ཤིང་ཕོ་སོ་དེ་འདྲ་བཙོང་ནས་བཟོ་ཡ་ཡོད་རེད། དེ་འདྲ་ཟེར་ལ་ཡ་བརྒྱབ་ཡག་རེད་བ། དགུན་ཁ་དང་དཔྱིད་ཀ་མར་ལེན་ནས་སེམས་ཅན་ལ་སྤྲད་ཡག་ཨོ་དེ་དེ་འདྲ་བ་ཡོད་རེད། དེ་ལས་མངར་པོ་ཡིན་ན་ཆི་ཟེར་གི་རེད། ཡང་ཕར་ཁང་པ་ནང་གི་ལེབ་ལེབ་བཟོས་བྱས་ཐུབ་དེ་འདྲ་ཡུང་ཁྲི་དང་རྩྭ་ཁྲི་དང་ཅི་ཅི་ཟེར་ཡོད། ད་རྩྭ་དེ་ཚོ་རེད། རྩྭ་ར་དེ་དེ་འཐུ་ནས་ཤིང་དེ་གི་ལ་ཡར་བརྒྱབ་ཡོང་གི་ཡོད་རེད་བ། ཨོ་དེ་རེད། ས་ཁ་ཁོ་རང་ལ་ཡ་དེ་ནས་རྔ་པོ་བཙོང་ནས་སྐམ་གྱི་འདུག་བ། ཡུང་མ་དེ་ཚོ་དེ་འདྲའི་ཅིག་སྐམ་བཞག་གི་ཡོད་རེད། དཔྱིད་ཀ་མར་ལེན། དེ་ང་ཚོ་དཔྱིད་ཀ་བསྡད་ས་གི་ཁང་པ་རེད། དགུན་ཁ་བསྡད་ས་ནས་ཡར་སོང་ན་ཆུ་ཚོད་1་ཙམ་འགོར་དགོས་ཀྱི་རེད། དེ་ཡང་དགུན་ཁ་དཔྱིད་ཀ་བསྡད་ས་ལ་ཁང་པ་བསྡད་ས་ཅིག་ཡོད། དེ་ནས་དབྱར་ཁ་དང་སྟོན་ཁ་བསྡད་ས་ལ་ཁང་པ་ཡང་མར་སྦ་ཕོག་འགྲོ་དགོས་རེད། དེ་དགུན་ཁ་བསྡད་ས་ནས་ཡར་ཡོང་དུས་ད་དཔྱིད་ཀ་བསྡད་ས་ཟེར་ས་དེ་རེད། ཨོ་དེ་ཐག་རིང་པོ་ནས་མར་པར་རྒྱག་འདུག་བ། ཨོ་དེ་དཔྱིད་ཀ་བསྡད་ས་དེ་ཟོག་སེམས་ཅན་དེ་ཡར་མར་རོགས་འགྲོ་དེ་ཁ་དོག་འདྲ་བོ་རེད་ཤག་འདི་གཉིས་རེད་འདུག་ངས་རང་ཙི་ཅིག་བཞག་ཡིན། མང་ཆེ་བ་དེ་པར་རེད་པར། དེ་ཡར་ནང་གི་བྲག་འདྲ་ཅིག་འདུག་མི་དེ་ལས་ཕུག་པ་དེ་འདྲ་ཡོད། དེ་ལས་འུག་པ་གི་ཚང་ཡོད་རེད་ད། ད་དེ་ས་ཆ་དེ་གཡས་སྐོར་གི་རེད། ད་དེ་དེ་ཅིག་ག་རེ་ཡོང་གི་འདུག་བ། ད་དེ་ཡང་ལུང་པ་གཞན་པ་ཅིག་འདྲ་བོ་རེད། དཔྱིད་ཀ་ཟླ་4་པ་5་པ་ནང་ཚུད་བོད་ཟླ་རེད། ད་བསྡད་ས་གི་ས་ཆ་ཅིག་རེད་དེ་རེད། འོ་དེ་ལུང་པ་གི་ད་རྣམ་པ་འདྲ་བོ་བཀོད་པ་འདྲ་བོ་དེ་དེ་འདྲའི་ཅིག་ད་དེ་ཡང་ད་དུང་དཔྱིད་ཀ་བསྡད་ས་དེ་དགུན་ཁ་གི་པར་ཅིག་རེད། གངས་རྒྱབ་དེ་ཁ་དོག་དགུན་ཁ་ཟེར་ན་ད་དཔྱིད་ཀ་བསྡད་གི་རེད། དཔྱིད་ཀ་ གངས་ཞུ་རྒྱག་ཡོད་ད། ཟོག་སེམས་ཅན་གངས་བརྒྱབ་ནས་ཤི་འགྲོ་ཡ་ཕལ་ཆེར་གཅིག་ཀ་རེད། དགུན་དུས་གངས་བརྒྱབ་ན་ཞེ་དྲག་གནོད་ཐུབ་ཀྱི་མ་རེད། དཔྱིད་ཀ་གངས་ཞེ་པོ་བརྒྱབ་ན་ད་ལྟའི་ང་ཚོ་གི་ཡང་ལུང་པ་མིན། ལུང་པ་གཙོ་བོ་གཞན་པ་ཅིག་རེད། དེ་གི་རྫ་དེ་གི་ཚུར་ནང་གཤམ་དེ་ནི་མར་ལྗང་པོ་ཡོད་དེ་དེ་འདྲ་བྱས་ནས་མར། འོ་དེ་ཁ་སྐད་ལ་སེ་ར་བརྒྱབ་འདུག་སེ་ར་ཟེར་ཁ་སྐད་རྒྱག་ཁ་སྐད་མ་བརྒྱབ་འགྲོ་གི་རེད་ད། འོ་དེ་བརྒྱུད་དེ་ནི་མར་ཡང་ང་ཚོ་ལུང་པ་གཞན་པ་ཅིག་རེད། འོ་ས་ཆ་དེ་གི་ཕྱོགས་དེ། དེར་ཕ་ར་ཆེ་བ་སྟོན་ཀ་བསྡད་གི་སྟོན་ཀ། དེ་ནས་མར་ཡོང་ན་དགུན་ཁ་བསྡད་སར་མར་འཛུལ་འགྲོ་གི་རེད་དེ་ནས། འོ་དེ་ཕྱོགས་དེ་རེད། ད་དེ་བ་ལ་རྫ་མང་པོ་ཞིག་ཡོད་རེད། ད་འདི་ན་ཡོད་ས་ཕྱོགས་དེ་རེད། དེ་རེད་ཡག་ཐུག་དེ་ཇོ་སྤང་མང་ནི་དེ་འདྲས། དེ་ཇོ་སྤང་དེ་ད་འདི་དབྱར་ཁ་བསྡད་ས་ས་ཆ་དེ་ད་ག་ས་ག་དེ་གི་ཇོ་སྤང་དེ་ཚོ་དེ་རེད་ཤག་འོ་མ་དཔེ་མི་ཧོང་།